དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཏམ་སྙན་པ་ཡོང་ཡག་གི་དོན་དག་དེ་ཕོ་རྒོད་པོ་བཏང་སོང་། མི་རྣམ་དཔྱོད་ཆེན་པོ་འདུག་ལབ་པ་གཅིག་པོ་གི་གཏམ་དེ་མ་རེད། མི་ལ་ཕན་སེམས་བྱས། མི་ལ་རོགས་བྱས། མི་ལ་བསམ་པ་བཟང་པོ་བྱས་ན། ཤེས་བྱ་ཡོན་ཏན་ཡོད་ནའི་འདྲ་འདུག་མེད་ནའི་འདྲ་འདུག་རྒྱུ་ཡོད་ནའི་འདྲ་འདུག་རྒྱུ་མེད་ནའི་འདྲ་འདུག་ད་སུ་ཡིན་ནའི་བསམ་པ་བཟང་པོ་ཡོད་མཁན། བསམ་པ་བཟང་པོ་ཡོད་མཁན་གྱི་མི་དེ་ལ་བརྩི་འཇོག་ཅིག་བྱེད་ཀྱི་རེད། བསམ་པ་བཟང་པོ་བྱེད་མཁན་གྱི་མི་དེ་ལ་རིན་ཐང་ཅིག་ཡོད་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་གསོན་པའི་རིང་དེ་ལ་མི་སེམས་བཟང་པོ་ཅིག་དང་མི་རྒྱུ་དག་ཡག་པོ་བྱས་བསྡད་ཀྱི་ཡིན་ཞིང་དངོས་གནས་དྲང་གནས། རེད་ད། སོ་སོས་ད་ངོ་ཤེས་པའི་ཡོད་དེ་ངས་གཅིག་ལ་གཉིས་བརྒྱུད་བྱས་ནས་འབྲེལ་བ་ཐོགས་དེ་ངས་ཚང་མ་ལོག་གི་མི་དེ་སེམས་བཟང་པོ་ཡོད། མི་དེ་དངོས་གནས་དྲང་གནས་ཀྱི་གྲོགས་པོ་བློས་ཐུབ་ཞིག་ཡིན་ད་ཟེར་ནས་ཚང་མས་བསྟོད་ར་བཏང་གི་རེད། གཏམ་སྙན་པོ་དེས་ཁུག་གི་རེད། རེད་བ། གཞན་རྒྱུ་དངོས་པོ་རུ་ཏོག་ཙམ་ཡོད་པ་ཡིན་ནའི་བཞག་བཞག་གི་སོ་སོའི་སེམས་ཀྱི་ནང་ལོགས་དེ་ག་སོག་རེད། ཕ་གི་སྤུས་ཀ་དག་པོ་རུ་ཅིག་མེད་ན་ཕྱི་ལོགས་ཀྱི་ནི་རྒྱུ་དངོས་པོ་ཡོད་པ་ཙམ་གྱིས་མི་ཕྲག་དོག་སྐྱེ་རོགས་ཞིག་མ་གཏོགས་བཞག་བཞག་གི་ད་ཁག་པོ་རེད།